On va déjà descendre. Au pire, on reprend le Please ensure you have all your belongings with you. Verificate di non aver dimenticato nulla. 忘れ物のないようご注意ください。 བོད་པ་མང་པོ་སླེབས་ཤག་འདི་སྔོན་མ་ང་འཁྱམ་ས་དེ་རེད། ཕྱག་རྟགས་ལྟ་ས་དེ། ད་དེ་དེ་རིང་གའི་ཌི་འདྲ་བོ་ལྟ་ཤག་ད་དེ་ལ་གོང་ཆེན་པོ་ཡིན་གྱི་རེད། ད་སྙན་པོ་རེད། ད་ཁོ་ཚོ་ངན་པ་དཔེ་འདུག་བུ་མོ་འདི་ཚོ་དཔེ་ངན་པ་འདུག་ལྟོགས་པོ་བྱུང་ན་བུ་མོ་འདི་ཚོ་ངན་པ་ཡོད་ལ་ཏིས་ཀོ་བེག་ངོ་ཅི་ད། དེ་ད་ད་བར་རེ་མི་འདུག་བི་ཡོད་རེད། ཧ་ས། ཁོ་ཚོ་འགྲོ་རེད་ཤག་ཚང་མ་རེ་རེ་བྱས་འདུག་ད་ལྟ་ཕ་གི་སྒུག་བསྡད་ཤག་ཚང་མ་བྷས་ལ་ལན་ཕྱིན་བསྡད་ཤག་ང་ཁ་ལག་ཅིག་ཉོས་ཡིན་པ། ང་རང་ལ་རྔན་པ་ཟས་ལམ་ཁ་ལ། འོ་ཆུ་ཚོད་4་འགྲོ་གི་རེད་ཟེར། ཨ་མ་མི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 ་ལ་མི་ལ། མི་ལ་མི་ལ། མི་ལྟ་དང་། Oh my God. མི་མང་པོ་སླེབས་ཤག་མི་སྟོང་ན་འདི་སླེབས་ཤག Oh my God. འདི་བྷས་ནང་འཛུལ་རེད། བྷས་དེ་དང་། འདི་ཕ་གི་ལ་བྷས་ཡོད་རེད། ད་ཕ་གི་བྲོས་འོ་རེད་ཚང་མ་དེ། ད་བི་ཌིའོ་རྒྱག་གི་ར། ཁོ་ཚོ་བྲོས་འོ་མ་རེད། ཨ་ནི་ང་ལ་སིཊ་རག་གི་རེད་ད། ད་དེ་ལ་བྷས་སླེབས་ཀྱི་རེད་ད་དེ། ངན་པ་དེ་ཚོ་བྲོས་ཁེ་བོ་དེ་ཚོ་ད་རྗེས་མ་ང་ཚོ་བོད་པ་གི་དེ་བྲོས་ཁེ་བོ་ནང་ཚུད་ཡ་རེད། དེ་ཚོ་ཚང་མ་སི་པོར་ཊི་ནང་ཚུད་ཡ་རེད། དེ་ཚོ་ཚང་མ་པེ་རི་སི། ད་ཕ་གི་ནི་དེ་ཉོབ་ཏོ་དེ། ཕ་གི་སྣབས་ཏོ་བུ་ཁ་ཤས་ལས་དེ་ཤི། ལས་དོ་ཁ་ཤས་ལས་ལས་བྱེད་ནི། ཨ་ནི་ཨང་ཀི་དང་པོ་སུ་སླེབས་ཤག་ད་ད། ད་ད་མི་ཁ་ཤས་ད་སྙིང་རྗེ་ཊེག་སི་གླས་ནས་སླེབས་ཤག་ད་ད། དེ་གམ་གྱི་སེམས་ཤུགས་ཡོད་ད་ང་ཚོ། མི་དེ་ཚོ་ད་ད་སྙིང་རྗེ་སེམས་ཤུགས་ད་ད། མོ་ཊ་གླས་ནས་སླེབས་ཤག Oh my God. སྙིང་རྗེ་སེམས་ཤུགས་འདུག་དངོས་གནས་བསྔགས་བརྗོད་ཡོད་ད། ཨ་ནི་ང་དེ་རིང་འདི་སེལ་ཕི་སི་ཊིག་གསར་པ་ཅིག་རྔན་པ་སྤྲད་སོང་། ཀོང་པོ་གལ་གྱི་ཁ་ཅིག་ན་ན་ཁ་སང་ངས་མོ་ལ་ཁྱི་བཅོས་ཡིན་པ། གཟུགས་རིང་པོ་དང་སྲིན་གང་ཚ་མཐོང་གི་ད་ཡ། ཨ་གེ་སྐྱིད་བཏང་སོང་། ཡག་པོ་འདུག་ཡག་པོ་འདུག་ཡ་ད་བྷས་སླེབས་སོང་། ཨ་ནི། ད་བྷས་སླེབས་སོང་ཚང་མ། བང་གཅིག་སྒྲིག་ཡ་ལ་ད་ཚང་མ་དེ་ད་ཚང་མ་ཨོལ་རེ་ཌི། ཚང་མ་རེ་ཌི་ཡིན་པས། མཉམ་པོ་རེད་ལེ་དེ། བུ་མོ་མཛེས་མ་དེ་ཚོ་རེ་ཌི་ཡིན་པས། Yes. ཨོ་དེ། འཛིང་ངེ་མར་ད། ལགས་སོ། ཞི་བདེ་རེད་ད་ཞི་བདེ། ང་ལ་བསྡད་ས་བྱིན་ནས་བཞག་རིན་ཆེན། ང་ལ་བསྡད་ས་བྱིན་དེ་བཞག་ང་སླེབས་འོང་། ཊི་བེ་ཊན་ཚེ་རིང་། ཡ་ཡ་ཨོ་ཁེ། ང་ཏི་ཅིན་སྐད་ཤག་སླེབས་འོང་ལོ། ཅོ་ཅོ་ང་ཡོད་ད། ང་བི་ཌིའོ་རྒྱག་དེ། 30། 31། སྐུ་མཁྱེན། ད་31་ལ། ཨོ་ཁེ། སེ་ལི་བི་རི་ཊི་མ་རེད། སེ་ལི་བེ་ཊར། ཡ་ཨོ་ཁེ། ད་མི་མང་པོ་འདུག་ད་ཁོང་ཚང་མ་སྙིང་རྗེ་ས་ད་ཅིན་ལའིན་སྒྲིག་དེར་ད། བཀྲ་ཤིས་བདེ་ལེགས། བདེ་པོ་ཡིན། ད་བྷས་ནང་འཛུལ་དགོས་རེད་ཚང་མ་མཉམ་དུ། ཚང་མ་ཤོང་ཡག་གི་སྨོན་ལམ་ཡོད། ཚང་མ་ཤོང་གི་ཡོད་མེད། བཀྲ་ཤིས་བདེ་ལེགས། ལགས་སོ་བྱས་ན། ད་དེ་ཙི་ས་དེ་ཅོ་ཅོ་དེ་ལ་ཞུ་ར། རྒྱུ་ཨ་ནི་གྲངས་ཀ་བརྩི་དགོས་རེད་ཡང་། ད་མྱངས་སོང་། ཨོ་ཁེ། ཨ་ནི་ད་ཁོང་ཚོ་བར་དུ་ཏིས་སི་ཊོབ་བྱེད་ར་ཁ་ཅིག་ནང་ལོགས་བཏང་ཡ་རེད། ཨོ་ཁེ། ལེ་རང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ངའི་བདག་པོ་དེ་གོ་ཡོད་ན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་མཉམ་དུ་འགྲོ་ར་ང་ཚང་མ། དེ་མོ་ཤོད་འགྲོ་ལོ། Oh my God. ད་ང་ཚོ་བྷས་ནས་མར་ཐོན་ཚང་མ། བྷྲེག་བྷྲེག་བྷྲེག་བྷྲེག། བྷྲེག་རེད་ད་བྷྲེག། ང་ཚོ་བྷྲེག་རེད་བྷྲེག། བྷས་ནམ་བར་དེ་703་འདུག་ད་དེ་ང་ཚོ་བྷས་དེ་རེད། ཌ་རའི་བར་ཕ་གི་ཡོད་དེ་དེ། ཡ་ད་སྐར་མ་20་རིང་ག་མགྱོགས་པོ་མགྱོགས་པོ་ད་ག་རེ་བཏང་ཡ་ཡིན་ན་བཏང་ཤོག་ད་ནང་ལ་དྲི་མ་མེད་ད། ཨ་ཙི་ཨ་ཙི། ཨ་ཙི། སླེབས་ཡོང་གི་འདུག་ཚང་མ། ཚང་མ་སླེབས་ཡོང་གི་འདུག་ད། ཨ་ཙི་ཨ་ཙི་ཨ་ཙི་དེ་ཐུག་ག་ལེ་ཤི་དེ། དེ་ཚང་མ་དེ། ད་ངའི་རོགས་པ་ག་ཡོད་ན་གང་ཤི། ད་མི་དེ་ཁོ་ཚོ་བྷས་དེ་ཨ་ལས་དེ་བྷས་དེ་རེད། དེ་བྷས་མི་དེ་ཚོ་རེད་ད། ཚང་མ་དེ་སླེབས་ཚར་སྟེ། བྷས་ཚང་མ་དེ་འདུག་གཅིག་གཉིས་གསུམ་བཞི་ལྔ། Oh my God. མ་གི་དྲུག་ད་ཟ་ཁང་ནང་སླེབས་སོང་། ཚང་མ་ལེན་འགྲིག་ང་མགྱོགས་པོ་བཏང་བ་རེད་ད། ད་ང་ཚོ་བྷས་ཚང་མ་ཨེ་འདྲ་བྱས་ནས་སྒུག་བསྡད་ར་དེ། འདི་བྷས་དེ་མཐོང་གི་ད། ད་མི་ཚང་མ་ཁ་ལག་ཟ་ཚང་མ་དེ་ད་ཕར་ལོག་འགྲོ་འདི་ན་འཛུལ་འགྲོ། ད་འདི་ན་འཛུལ་རེད། ང་ཚོ་ག་ཅིག་དེ་རག་ཡོད། དེང་ག་གསུམ། ང་ཚོ་ཌ་རའི་བར་ཁོ་རེད། བྷྲེག་के बाद ཁ་ལག་རག་མ་ཟད། སྙིང་རྗེ་ཤ་ཚ། ཚང་མ་ཉལ་བསྡད་ཤག་ཚང་མ་ཉལ་བསྡད་ཤག་ཚང་མ་ཉལ་བསྡད་ཤག་མིག་ཤེལ་གོན་ཅོག་ཅོག་མིག་ཤེལ་གོན་སོང་། ཚང་མ་ཉལ་བསྡད་ཤག་སྙིང་རྗེ། ཚང་མ་ཉལ་བསྡད་ཤག་ད་ངའི་རོགས་པ་ད་དེ་ཤེ་ན་ཚོ་དེ་ཉལ་བསྡད་ཤག་ཚང་མ་ཉལ་བསྡད་ཤག་སྙིང་རྗེ། ཡ་ཁོ་ཉལ་མི་འདུག་ད་ཏིས་འགྲོ་འདུག་འདི་རྗེས་ལ་སླེབས་འགྲོ་འདུག་ད། ཧའི་ཝེ་མཐོང་གི་ཡོད། མཐོང་གི་ཡོད་ཧའི་ཝེ། ཚུགས་པ་ཡེ་ཚོགས་འདུག་ད་མི་ཚང་མ་གཉིད་ཀྱི་རེ་བ་མི་འདུག་ར། མི་ཚང་མ་ཉལ་བསྡད་ཤག་ད་ད་ལྟ་ཆུ་ཚོད་ཕྱེད་ཀ་དོན་དུ་འགྲོ་དགོས་འདུག་ར། ཆུ་ཚོད་1་འགྲོ་ཚར་སོང་། ཨ་ནི་ཕ་གི་སླེབས་ཀྱི་ར། ཨ་ནི་ང་ཚོ་བི་ཌི་ཡོ་བླུག་ཡ་ཡིན་ར། ལྷག་མ་འདི་ར། འདི་ང་པར་1་འགྲོ་བཟོས་བྱས་ཁ་ཅིག་ནི་ཡང་ཨེ་ཌི་ཊིང་བྱ་མ་རག་གི་ཡ། ཡ་ཨ་ནི་ཚང་མ་ལོ་བྱས་ཆོག་པ་བྱས། ཨ་ནི་ཕ་གི་ལ་པིས་མར་ཆི་ག་འདྲ་བྱེད་ཀྱི་འདུག་ཨ་ནི་ངེད་ཀྱི་ནེག་སི་བི་ཌི་ཡོ་བླུག་འོང་གོ། ཨ་ནི་ཚང་མ་ལོ་ལ་ཚེ་རིང་ཁ་ཤས་བྱ་གནང་། ཨ་ནི་སླེབས་མཁན་ཚང་མ་ལ་དཔེ་དཔེ་དཔེ་ཐུགས་རྗེ་ཆེ་གནང་། ཨ་ནི་སླེབས་མ་ཐུབ་མཁན་དེ་ཚོ་ལ་ཡི་ག་མི་འདུག་ཁྱོད་རང་ཚོ་གཟིགས་མོ་གཟིགས་གཟིགས་བྱེད་ད་ར། ཨ་ནི་སླེབས་པ་དེ་ཚོར་བ་གཅིག་པ་གཅིག་རྐྱང་རེད། ཡ་ཡ་ཨ་ནི་བྱས་ཆོག་པ་བྱེད། བཱའི་བཱའི། ད་ཕ་གི་དེ་ཀྲོལ་གསུམ་པ། ཀྲོལ་གསུམ་པ། ཀྲོལ་1་འགྲོ། ཀྲོལ་2་འགྲོ། ཀྲོལ་3། ད་དེ་ཀྲོལ་གསུམ་པ་འགྲོ་ཚར་རེད། ཡ་ད་བཱའི་བཱའི།